说法朱子陵，为礼有请顾云大觉成。 ཨོ་ཡ་ཡ། ཡ་ལགས་སོ། ད་དེ་འདྲའི་ཅིག་ཅིག་ད་དེ་ནས། ཨོ་ལགས་སོ། ད་ཁྱེད་རང་ཚོ་ཨ་ནི་སྟབས་བདེ་པོ་ཡོད་ན་ཨ་ནི་ཡང་ཁྱེད་རང་ཚོ་ག་ཅིག་བྱེད། ཁོང་ད། 大家如果方便的话呢，可以把视讯镜头给打开。 ལགས་སོ། ད་དེ་ནས་ད་ཁ་སང་ང་རང་ཚོ་ད་དེ་རིང་ཁ་སང་ཡང་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་ཟེར་ཡ་ཅིག་འདུག་བ། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་ཟེར་ཡ་དེ་ར་སྒྲ་དེ་ལ་ཡང་ལ་དོན་ཡོད་མེད་ཀྱི་ཁྱད་པར་ཅིག་ཡོད་རེད། ད་འདི་སྔོན་ལ་འགྲེལ་བཤད་རྒྱབ་དགོས་ཡོད་ན་དེ་འགྲེལ་བཤད་རྒྱབ་ན། ཨོ་དེ་འགྲེལ་བཤད་རྒྱབ་དགོས་ཡོད་རེད་བ། ད་འདི་སྔོན་ལ་འགྲེལ་བཤད་རྒྱབ་དགོས་ཉན་འདྲ། ལའོ་ལའོ། ཨོ་ད་འདི་ཁྱད་པར་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་ཟེར་ལབ་དུས། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་དང་ལོག་པར་སྣང་བ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ལབ་ན། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་ཨ་སྣང་ཟེར་ན་སྣང་ཟེར་ལབ་དགོས་རེད། ཡིན་ན་ཡང་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པ་ཨ་སྣང་ཟེར་ན་མ་སྣང་ཟེར་ལབ་དགོས་རེད། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པ་མ་སྣང་ཟེར་ལབ་དགོས་རེད། ད་དང་པོ་འདུག་སེ་ལབ། ར་སྒྲ་སྦྱར་ན་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པ་མ་སྣང་ཟེར། འོ་ཁྱད་པར་འདི་སྦྱར་དགོས་རེད། ད་འདི་སྦྱར་དགོས་པའི་གི་རྒྱུ་མཚན་འདི་ངས་འགྲེལ་བཤད་རྒྱག་གི་ཡིན་ད། 那之前呢，我们在讲述到就是名相解释的时候，就是8月19的那一章名相解释的第10个呢，讲到说执瓶分别中显现非非瓶。那那时候仁波切就有解释到说，在藏文里面呢，就是加上介词和没有加上介词呢，这两者是有差别的。那加上介词呢，就是仁波切在念的时候呢，你会听到一个弹舌的音。那没有加介词呢，就是没有那个弹舌音。那加上弹舌音和不加上弹舌音呢，在藏文里面有什么差别呢？就是我们讲说执瓶分别中显现非非瓶，就是显现的这个非非瓶呢，是加上介词的，它不会显现，不会显现不加上介词的这个非非瓶。那原因是为什么呢？ དེའི་རྒྱུ་མཚན་ག་རེ་རེད་ཟེར་ན། དགག་པ་དང་སྒྲུབ་པ་གཉིས་ལ་ཐུག་བསྡད་ཡོད་རེད། དགག་སྒྲུབ་ཀྱི་རྣམ་གཞག་ལ་ཐུག་བསྡད་ཡོད་རེད། 那最主要原因呢，就是因为说加上介词和不加上介词呢，它牵扯到了就是成立法以及遮遣法的问题。 ག་རེ་རེད་ཟེར་ན། དཔེར་ན་བུམ་པ་དང་བུམ་པ་མ་ཡིན། བུམ་པ་ཟེར་དུས་སྒྲུབ་པ་རེད། བུམ་པ་མ་ཡིན་པ་ལས་ལོག་པ་ཟེར་དུས་དགག་པ་རེད། བྱས་ཙང་བུམ་པ་དང་བུམ་པ་མ་ཡིན་པ་ལས་ལོག་པ་ཟེར་དུས། བུམ་པ་མ་ཡིན་པ་ལས་ལོག་པ་ཟེར་དུས། བུམ་པ་མ་ཡིན་པ་དགག་བྱ་དངོས་སུ་བཅད་ནས། ཨ་ནི་བུམ་པ་དངོས་སུ་བརྗོད་ཀྱི་ཡོད་པ་ཡིན་ཙང་། བུམ་པ་མ་ཡིན་པ་ལས་ལོག་པ་དེ་དགག་པ་ཆགས་ཀྱི་ཡོད་རེད། བུམ་པ་དེ་ཨ་ནི་སྒྲུབ་པ་རེད། ག་རེ་རེད་ཟེར་ན། བུམ་པ་དེ་བུམ་པ་དགག་བྱ་དངོས་སུ། བུམ་པ་མ་ཡིན་པ་དངོས་སུ་བཅད་ནས་བཀག་གི་ཡོད་མ་རེད། མེད་པ་ཡིན་ཙང་བུམ་པ་དེ་སྒྲུབ་པ་རེད། དེ་ཡིན་དུས་བུམ་པ་དེ་སྒྲུབ་པ་ཡིན་དུས་བུམ་པ་མ་ཡིན་པ་ལས་ལོག་པ་དེ་དགག་པ་རེད། བུམ་པ་དང་བུམ་པ་མ་ཡིན་པ་ལས་ལོག་པ་གཉིས་པོ་དེ་ཨ་ནི་གཅིག་སྒྲུབ་པ་རེད། དགག་པ་རེད། དེ་ཡིན་དུས་བུམ་པ་དང་བུམ་པ་མ་ཡིན་པ་ལས་ལོག་པ་གཉིས་པོ་དེ་ཚད་མ་གཅིག་གི། རྟོག་པ་ཚད་མ་གཅིག་གི་དངོས་ཤུགས་གཞལ་བྱ་རེད། དངོས་ཤུགས་གཞལ་བྱ་རེད་ཟེར་ལབ་དུས། རྟོག་པ་ཚད་མ་གཅིག་གིས་བུམ་པ་དངོས་སུ་རྟོགས་ཡོང་དུས། བུམ་པ་དངོས་སུ་རྟོགས་པའི་ཚད་མ་དེ་གིས་བུམ་པ་མ་ཡིན་པ་ལས་ལོག་པ་ཤུགས་ལ་རྟོགས་དགོས་ཀྱི་ཡོད་རེད། བུམ་པ་མ་ཡིན་པ་ལས་ལོག་པ་དངོས་སུ་རྟོགས་པའི་ཚད་མ་དེ་གིས་བུམ་པ་ཨ་ནི་ཤུགས་ལ་རྟོགས་དགོས་ཀྱི་ཡོད་རེད། བྱས་ཡིན་དུས་བུམ་པ་དང་བུམ་པ་མ་ཡིན་པ་ལས་ལོག་པ། དཔེར་ན་འོ་ད་བུམ་པ་དང་བུམ་པ་མ་ཡིན་པ་ལས་ལོག་པ་གཉིས་པོ་དེ་ཚད་མ་གཅིག་གི་དངོས་ཤུགས་གཞལ་བྱ་རེད་ཟེར་ལབ་ཀྱི་ཡོད་རེད། ཚད་མ་གཅིག་གི་དངོས་ཤུགས་གཞལ་བྱ་རེད་ལབ་ཡ་དེ་གཙོ་བོ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བུམ་པ་རྟོགས་པའི་ཚད་མ་དེ་གིས་བུམ་པ་མ་རྟོགས་པའི་དེ་པ། བུམ་པ་རྟོགས་པའི་རྟོག་པ་ཚད་མ་དེ་གིས་བུམ་པ་མ་ཡིན་པ་ལས་ལོག་པ་ཤུགས་ལ་རྟོགས་པ་དང་། བུམ་པ་མ་ཡིན་པ་ལས་ལོག་པ་རྟོགས་པའི་ཚད་མ་དེ་གིས་རྟོག་པ་ཚད་མ་དེ་གིས་བུམ་པ་དེ་ཤུགས་ལ་རྟོགས་ཀྱི་ཡོད་པ་ཡིན་ཙང་དེ་ཡི་ཆ་ནས་བུམ་པ་དང་བུམ་པ་མ་ཡིན་པ་ལས་ལོག་པ་གཉིས་པོ་དེ་ཚད་མ་གཅིག་གི་དངོས་ཤུགས་གཞལ་བྱ་ཡིན་ཟེར་ལབ་ཀྱི་ཡོད་རེད། 那这最主要的原因呢，就是我们讲到说呢，就是它牵扯到了成立法还有遮遣法。那我们知道说，以瓶子来说，就是执瓶分别中显现非非瓶。那瓶子呢，我们知道说它是成立法，那非非瓶呢，它是遮遣法。为什么呢？因为它遮遣掉了非瓶子的这一分，然后呢，显示出了瓶子，所以讲到说呢，非非瓶。那既然说一个是成立法，一个是遮遣法的时候呢，那这两者呢，就是说它对一个量来说呢，就是一个能够通达瓶子的量来说呢，因为瓶子和非非瓶二者呢，它是一个量的直接境和间接境。所以呢，当这个量呢，比如说执瓶的执瓶之量，执瓶之量呢，它在显现瓶子的时候呢，它直接显现了瓶子之后，它就会间接显示了非非瓶。那同样的，通达非非瓶的量呢，它在直接显现了非非瓶之后呢，它会间接显现瓶子。 ཨོ་ད་དེ་འདྲ་རེད། དེ་ཡིན་དུས་རྒྱུ་མཚན་དེ་ལ་བརྟེན་ནས་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ནས་དཔེར་ན་བུམ་པ་རྟོགས་པའི་གི་བུམ་འཛིན་དཔེར་ན་བུམ་པ་རྟོགས་པའི་གི་རྟོག་པ་ཅིག་ཡོད་རེད་བ། བུམ་པ་རྟོགས་པའི་གི་རྟོག་པ་དེ་གིས་བུམ་པ་དངོས་སུ་རྟོགས་ནས་བུམ་པ་མ་ཡིན་པ་ལས་ལོག་པ་ཤུགས་ལ་རྟོགས་ཀྱི་ཡོད་རེད། བུམ་པ་མ་ཡིན་པ་ལས་ལོག་པ་ཤུགས་ལ་རྟོགས་ཀྱི་ཡོད་པ་ཡིན་ཙང་བུམ་པ་མ་ཡིན་པ་ལས་ལོག་པ་ཤུགས་ལ་རྟོགས་ཀྱི་ཡོད་རེད། རྟོགས་ཡོད་དུས་བུམ་པ་མ་ཡིན་པ་ལས་ལོག་པ་རྟོགས་ཀྱི་འདུག་བ། ད་དེ་འདྲའི་གི་བུམ་པ་རྟོགས་པའི་རྟོག་པ་ཚད་མ་དེ་གིས་བུམ་པ་མ་ཡིན་པ་ལས་ལོག་པ་ཤུགས་ལ་རྟོགས་ཀྱི་ཡོད་དུས་བུམ་པ་མ་ཡིན་པ་ལས་ལོག་པ་རྟོགས་ཀྱི་ཡོད་རེད། བུམ་པ་མ་ཡིན་པ་ལས་ལོག་པ་རྟོགས་ཀྱི་ཡོད་པ་ཡིན་ན། ད་ཁོ་བུམ་པ་མ་ཡིན་པ་ལས་ལོག་པ་སྣང་ལབ་ན་རྣམ་པར་ཤར་བ་རེད་ཚར་རེད། རྣམ་པར་ཤར་བ་རེད་ན་བུམ་པ་མ་ཡིན་པ་ལས་ལོག་པ་རྣམ་པར་ཤར་བ་ཡིན་ན། བུམ་པ་མ་ཡིན་པ་ལས་ལོག་པར་རྟོགས་ནི་རྟོགས་ཀྱི་ཡོད་རེད། ད་རྣམ་པར་ཤར་བ་ཡིན་ན་ཨ་ནི་བུམ་པ་མ་ཡིན་པ་ལས་ལོག་པ་དངོས་སུ་རྟོགས་པ་ཆགས་ཀྱི་ཡོད་རེད། བྱས་ཙང་ནམ་རྒྱུན་ལ་རྟོགས་ལ་དངོས་རྟོགས་ཤུགས་རྟོགས་ལ་རྣམ་པར་ཤར་དང་མ་ཤར་གཉིས་ཟེར་དུས་དངོས་སུ་རྟོགས་པ་དེ་ལ་དངོས་སུ་རྟོགས་པ་དང་ཤུགས་ལ་རྟོགས་པ་གཉིས། དངོས་སུ་རྟོགས་པ་ཟེར་དུས་རྣམ་པར་ཤར་བའི་སྒོ་ནས་རྟོགས་པ། ཨ་ནི་ཤུགས་ལ་རྟོགས་པ་ཟེར་དུས་རྣམ་པར་མ་ཤར་བའི་སྒོ་ནས་རྟོགས་པ་ཟེར་ལབ་ཀྱི་ཡོད་རེད། དེ་ཡིན་དུས་བུམ་པ་རྟོགས་པའི་རྟོག་པ་དེ་གིས་བུམ་པ་མ་ཡིན་པ་ལས་ལོག་པ་ཤུགས་ལ་ནི་རྟོགས་ཀྱི་ཡོད་རེད། ག་རེ་རེད་ཟེར་ན། བུམ་པ་དངོས་སུ་རྟོགས་ཡོང་དུས་བུམ་པ་མ་ཡིན་པ་ལས་ལོག་པ་ཤུགས་ལ་རྟོགས་ཀྱི་ཡོད་རེད། ཚད་མ་གཅིག་གི་དངོས་ཤུགས་གཞལ་བྱ་རེད་བ། ད་བུམ་པ་མ་ཡིན་པ་ལས་ལོག་པ་ཤུགས་ལ་ནི་རྟོགས་ནི་རྟོགས་ཀྱི་ཡོད་རེད། ད་ཁོ་ལ་བུམ་པ་མ་ཡིན་པ་ལས་ལོག་པ་སྣང་ལབ་ན་ར་སྒྲ་མ་སྦྱར་ན། བུམ་པ་མ་ཡིན་པ་ལས་ལོག་པ་སྣང་ལབ་ན་ཨ་ནི་བུམ་པ་མ་ཡིན་པ་ལས་ལོག་པ་རྣམ་པར་ཤར་ལབ་དགོས་རེད། རྣམ་པར་ཤར་ལབ་ན་བུམ་པ་མ་ཡིན་པ་ལས་ལོག་པ་རྣམ་པར་ཤར་བའི་སྒོ་ནས་རྟོགས་ལབ་དགོས་རེད། དེ་རྟོགས་ལབ་ན་ཨ་ནི་བུམ་པ་མ་ཡིན་པ་ལས་ལོག་པ་དང་བུམ་པ་གཉིས་པོ་དེ་ཚད་མ་གཅིག་གི་དངོས་ཤུགས་གཞལ་བྱ་མ་ཡིན་པ་ཆགས་འགྲོ་གི་རེད། 那所以呢，我们再先了解到呢，瓶子和非非瓶这两者呢，它是一个对一个量来说呢，是会成为它的直接所量和间接所量，就是一个是它的直接境，一个是间接境。所以呢，我们一个通达瓶子的分别来说的话，一个通达瓶子的分别支呢，我们知道说它通达瓶子，然后呢，间接通达了非非瓶。那直接通达的瓶子呢，它必定呢会显现瓶子，因为呢，我们刚刚已经讲到说呢，它瓶子和非非瓶呢，一个是直接境和间接境，所以我们就了解说，通达瓶子的这个分别呢，它同样呢也通达了非非瓶，但是呢，它如果在通达非非瓶的这个时候呢，它又显现了非非瓶的时候呢，就变成说，瓶子它显现瓶子也显现非非瓶的话呢，就比方说这两个呢都是成为直接境。因为在经典里面有讲到说呢，直接通达和间接通达的差别在哪里呢？直接通达呢，它会显现这个境；间接通达虽然也是通达，但它并不会显现这个境。所以执瓶之分别呢，它在通达了非非瓶之后呢，若是又显现了非非瓶的话呢，那这个时候就变成说它是直接通达非非瓶。那这样子呢，它就不会直接通达瓶子了。所以这是这两者之间的差别，就是说一个呢是直接通达，一个是间接通达。那一个是直接通达，一个是间接通达。那间接通达最主要原因呢，就是因为它不会被显现的缘故呢，所以它是间接通达。འོ་དེ་རེད། དེ་ཡིན་དུས་རང་སྒྲ་མ་སྦྱར་བ་ཡིན་ན། བུམ་པ་མ་ཡིན་པ་ལས་ལོག་པ་སྣང་ལབ་དུས་བུམ་པ་མ་ཡིན་པ་ལས་ལོག་པ་ཁོ་རང་སྣང་མ་སྣང་སྐད་ཆ་བཤད་ཀྱི་ཡོད་རེད། བུམ་པ་སྣང་མ་སྣང་སྐད་ཆ་བཤད་ཀྱི་ཡོད་མ་རེད། བུམ་པ་མ་ཡིན་པ་ལས་ལོག་པ་སྣང་མ་སྣང་སྐད་ཆ་བཤད་ཀྱི་ཡོད་རེད། བུམ་པ་མ་ཡིན་པ་ལས་ལོག་པར་སྣང་ཟེར་ལབ་དུས་རང་སྒྲ་སྦྱར་ཡོང་དུས། བུམ་པ་མ་ཡིན་པ་ལས་ལོག་པར་སྣང་ཚུལ་དེ་བུམ་པ་ཡིན་པ་སྣང་ཚུལ་རེད། བུམ་པ་སྣང་ཚུལ་ལས་ལོགས་སུ་ཅིག་བུམ་པ་མ་ཡིན་པ་ལས་ལོག་པར་སྣང་ཚུལ་ཡོད་མ་རེད། མེད་ཡིན་ཙང་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་ག་འདྲས་སྣང་གི་རེད་ཟེར་ན། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་ལབ་དུས་བུམ་འཛིན་རྟོག་པ་ལ་བུམ་པ་ཡིན་པ་སྣང་ཟེར་མཁན་འདྲ་ཅིག་གོ་གི་ཡོད་རེད། བུམ་འཛིན་རྟོག་པ་ལ་བུམ་པ་ཡིན་པ་སྣང་ཟེར་དེ་ག་འདྲས་གོ་གི་ཡོད་རེད་ཟེར་ན། བུམ་འཛིན་རྟོག་པ་ལ་བུམ་པའི་དོན་སྤྱི་དེ་ཉིད་བུམ་པ་མ་ཡིན་བཞིན་དུ་བུམ་པ་ཡིན་པ་སྣང་ཟེར་ཡས་དེ་གོ་གི་ཡོད་རེད། 那所以呢，我们在讲到说执瓶分别中呢，显现为非非瓶。我觉得在中文里面呢，就是把执瓶分别中显现非非瓶呢，在这个非非瓶之前加个为字呢，会比较好。因为呢，这样就可以区别出就是藏文里面有加介词跟没有加介词的差别。因为我们在讲到说执瓶分别中显现非非瓶呢，那就比方说它显现出来的呢是非非瓶，但是如果说显现为非非瓶的时候呢，就是显现是瓶子嘛，因为非非瓶它本身就是瓶子，为呢是是的意思。那在藏文里面加上这个介词呢，就是显现为非非瓶呢，就比方说它显现出来的是瓶子，所以显现瓶子跟显现是瓶子这两者呢是没有差别的。所以在执瓶分别中呢，显现为非非瓶的话呢，就能够很清楚的了解，因为加上这个为字的时候呢，就表示说它显现了一个瓶子的义共相，它把这个瓶子的义共相呢，它不是瓶子，执持显现为瓶子。所以讲到我们如果在中文里面呢，用执瓶分别中显现为非非瓶的话呢，会比较贴近于藏文。 འོ་ད་དེ་རེད། བྱས་ཙང་ད་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་ཟེར་ཡ་དེ་དང་། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་ཟེར་ཡ་དེ་ཁྱད་པར་དེ་ཕྱེ་ཤེས་སོང་ཨ། ད་འདི་ཁྱད་པར་དེ་ཕྱེ་ཤེས་སོང་ན། ད་གཞན་པ་ཚང་མ་ལ་ཡང་ཀ་བ་འཛིན་པའི་རྟོག་པ་ལ་ཀ་བ་མ་ཡིན་པ་ལས་ལོག་པར་སྣང་ཟེར་ཡ་དེ་དང་། ཀ་བ་འཛིན་པའི་རྟོག་པ་ལ་ཀ་བ་མ་ཡིན་པ་ལས་ལོག་པར་སྣང་ཟེར་ཡ་དེ། འོ་ད་ལོག་པར་ཀ་བ་འཛིན་པའི་རྟོག་པ་ལ་ཀ་བ་མ་ཡིན་པ་ལས་ལོག་པར་སྣང་ཟེར་ཡ་དེ། འོ་ད་གཅིག་པ་གཅིག་རྐྱང་རེད། སྒྲུབ་པ་ཡིན་ན། ད་དོན་དག་རྡོག་རྡོག་ལབ་ན། སྒྲུབ་པ་ཡིན་ན། ཨ་ནི་ཁྱོད་འཛིན་པའི་རྟོག་པ་ལ་ཁྱོད་མ་ཡིན་པ་ལས་ལོག་པར། ད་འདུག་ཚུལ་ལབ་ན། ད་འདུག་ཚུལ་རེད། ད་དང་པོ་འདུག་ཚུལ་ལབ་བཞག་ན་འགྲིག་གི་འདུག་ད་དང་པོ་ཉིད་ལ་འདི་གོ་ཚོད་པ་བྱེད། ད་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པ། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པ་ཨ་སྣང་ཟེར་ན་མ་སྣང་ཟེར་ལབ་དགོས་རེད། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་ཟེར་ཨ་ན་སྣང་ཟེར་ལབ། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བའི་རྒྱུ་མཚན་ག་རེ་རེད་ཟེར་ན། བུམ་འཛིན་རྟོག་པ་ལ་བུམ་པ་ཡིན་པ་སྣང་ལབ་དགོས་རེད། འོ་ན་བུམ་འཛིན་རྟོག་པ་ལ་བུམ་པ་ཡིན་པ་ག་འདྲས་སེ་སྣང་གི་རེད་ལབ་དུས། བུམ་འཛིན་རྟོག་པ་ལ་བུམ་པའི་དོན་སྤྱི་དེ་ཉིད་བུམ་པ་མ་ཡིན་བཞིན་དུ་བུམ་པ་ཡིན་པ་སྣང་གི་རེད། དེ་ཡིན་ཙང་བུམ་འཛིན་རྟོག་པ་དེ་འཁྲུལ་གྱི་ཡོད་རེད། བུམ་འཛིན་རྟོག་པ་དེ་འཁྲུལ་གྱི་ཡོད་པ་ཡིན་ཙང་བུམ་འཛིན་རྟོག་པ་དེ་རྟོག་པ་རེད། རྟོག་པ་ཡིན་ན་ཁོ་འཁྲུལ་དགོས་ཀྱི་ཡོད་རེད། རང་གི་སྣང་ཡུལ་ལ་འཁྲུལ་དགོས་ཀྱི་ཡོད་རེད། རྟོག་པ་ཡིན་དུས་སྣང་ཡུལ་འཁྲུལ་ཤེས་ཡིན་དགོས་ཀྱི་ཡོད་རེད། འཁྲུལ་ཤེས་ཡིན་དུས་རང་གི་སྣང་ཡུལ་ལ་འཁྲུལ་དགོས་རེད། རང་གི་སྣང་ཡུལ་ལ་འཁྲུལ་སྟངས་དེ་བུམ་འཛིན་རྟོག་པ་དེ་བུམ་པའི་དོན་སྤྱི་ལ་འཁྲུལ་གྱི་ཡོད་རེད། བུམ་པའི་དོན་སྤྱི་དེ་བུམ་པ་མ་ཡིན་བཞིན་དུ་བུམ་པ་ཡིན་པ་སྣང་གི་ཡོད་རེད་བ། འོ་དེ་ཡིན་ན་བུམ་པའི་དོན་སྤྱི་བཞིན་དུ་བུམ་པ་མ་ཡིན་བཞིན་དུ་བུམ་པ་ཡིན་པ་སྣང་བ་ཡིན་ཙང་བུམ་འཛིན་རྟོག་པ་དེ་ལ། བུམ་འཛིན་རྟོག་པ་དེ་ཨ་ནི་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་ལབ་དུས་དོན་དག་ལ་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་བུམ་པ་ཡིན་པ་སྣང་ཟེར་མཁན་རེ་ཅིག་གོ་གི་ཡོད་རེད། 所以呢，在这边我们就可以分出呢，就是执瓶分别中呢，显现非非瓶和执瓶分别中显现为非非瓶的差异。那执瓶分别中呢，它会不会显现非非瓶呢？并不会的，因为呢，非非瓶呢是执瓶分别的间接境的缘故呢，所以执瓶分别它并不会显现非非瓶。但是执瓶分别中会不会显现为非非瓶呢？它是会显现为非非瓶的，因为它把瓶子的义共相呢，它不是瓶子，显现是瓶子，所以加了这个为字之后呢，就显现是瓶子。那也因此呢，我会讲到说，执瓶分别呢，它本身是错乱的。为什么是错乱的呢？因为它对于自知显现境错乱，它将它的瓶子的义共相呢，并不是瓶子，但是把它显现为瓶子，就是显现为非非瓶，所以因此而错乱。这也就是为什么讲到说分别知呢，都是错乱知的缘故。那我们在了解了瓶子之后呢，那同样的，执著分别呢，它会不会显现非非住呢？并不会。但是执著分别中呢，它会显现为非非住。就是了解了一个之后呢，了解一法之后呢，我们就可以其他的法类呢都依此而类推。那为什么能够显现为非非瓶，或是显现为非非住呢？那就是刚刚所讲的，就是我们分别知呢，会将瓶子的异共相，瓶子的异共相，它并非是瓶子，但是呢，我们把它显现为瓶子，所以显现为非非瓶。 འོ་དེ་རེད། ད་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་ལབ་དུས་དོན་དག་ག་རེ་ལབ་དགོས་རེད་ཟེར་ན། བུམ་པའི་དོན་སྤྱི་ཟེར་གྱི་ཡོད་རེད། ནམ་རྒྱུན་རྟོག་པ་ག་འདྲས་ཅིག་ཡིན་ནའི་འགྲེལ་བཤད་བརྒྱབ་པ་ཡིན་དུས། རྟོག་པ་ལ་འགྲེལ་བཤད་བརྒྱབ་པ་ཡིན་དུས་དོན་སྤྱི་འགྲེལ་བཤད་མ་བརྒྱབ་པ་འགྲོ་ས་ཡོད་མ་རེད། དོན་སྤྱི་འགྲེལ་བཤད་བརྒྱབ་པ་ལ་ཨ་ནི་ཁོ་ནི་མ་ཡིན་པ་ལས་ལོག་པར་སྣང་བ། ཁོ་འཛིན་པའི་རྟོག་པ་ལ་ཆོས་དེ་དང་དེ་འཛིན་པའི་རྟོག་པ་ལ་ཆོས་དེ་མ་ཡིན་པ་ལས་ལོག་པར་སྣང་བ་ཟེར་ཡ་དེ་འགྲེལ་བཤད་ཅིག་མ་བརྒྱབ་རང་བརྒྱབ་འཁེལ་ཐུབ་ཀྱི་ཡོད་རེད། འོ་དེ་འགྲོ་སྟངས་གཅིག་པ་རེད། རྟོག་པ་ལ་ཐུག་ཡོང་དུས་རྟོག་པའི་གི་འགྲེལ་བཤད་བརྒྱབ་དུས་དེ་སྒང་ལ་རྟོག་པ་ལ་འགྲེལ་བཤད་བརྒྱབ་དུས་དེ་མ་བརྒྱབ་རང་བརྒྱབ་འཁེལ་གྱི་ཡོད་རེད། འོ་དེ་རེད། 所以呢，在这边第10个呢，执瓶分别中显现为非非瓶呢，这个执瓶分别中显现为非非瓶，它就是瓶子的异共相。所以我们一般在解释到分别知的时候呢，一定会解释到所谓的异共相。那什么是异共相呢？瓶子的异共相就是执瓶分别中显现为非非瓶，这个呢，就是第10个这个名相呢，它本身就是瓶子异共相的意思。 དེ་ནི་ཚར་བས། ལའོ། ད་དེ་ནི་མ་ག་རེ་རེད། གཅིག་དང་ཐ་དད་དེ་ནི་མ་འགྲེལ་བཤད་བརྒྱབ་རེད་པས། ཨོ། ད་འགྲིག་རེད། གང་ཟེར་ན་དེ་རྗེས་ལ་རིན་པོ་ཆེ་དེ་ད་རྫུན་པ་གཅིག་དང་ཐ་དད། རྫུན་པ་གཅིག་བདེན་པར་གཅིག་དེ་གཞུང་དེ་མ་འགྲོ་དུས་ཡང་ད་རང་ལས་ཀྱི་འདུག་ད་དེ་དོན་དག་བྱས་ན་རྗེས་ལ་ལ་སོགས་ད་ཕྱི་མི་འདུག་ཨ་ནི་གཅིག་དང་ཐ་དད། ད་གཅིག་དང་ཐ་དད་ཟེར་ལབ་ཡ་རེད། གཅིག་དང་ཐ་དད་ཟེར་ལབ་ཡ་དེ། གཅིག་དང་ཐ་དད་ཟེར་ཡ་དེ། ད་སྤྱིར་བཏང་ནས་ལས་སླ་པོ་ཐོག་ནས་བསམ་བློ་བཏང་བ་བྱས་ན་སྤྱིར་བཏང་གཅིག་དང་ཐ་དད་ཟེར་ཡ་དེ་འགྲོ་དགོས་རེད། གཅིག་དང་ཐ་དད་ཟེར་ཡ་དེ་མཉམ་དུ་འགྲོ་སྟངས་དེ་ག་རེ་ཡོད་རེད་ཟེར་ན། སྤྱིར་བཏང་སྔ་མའི་གཞུང་ནང་ལ་ཡང་དེ་རྒྱབ་སྟངས་གཅིག་ཡོད་རེད། ད་ཡང་ང་ཚོ་བསྡུས་གྲྭའི་ནང་ལ་བསམ་བློ་ལས་སླ་པོ་བཏང་ནས་ད་བཏང་སྟངས་གཅིག་གཉིས་ཡོད་རེད། བྱས་ཙང་ཚད་མའི་གཞུང་གི་ནང་ལོགས་ལ་ཨ་ནི་གཅིག་དང་ཐ་དད་ཟེར་ཡ་དེ་གཅིག་ཟེར་དུས་གྲངས་ཀ་གཅིག་དེ་རེད། ཐ་དད་ཟེར་དུས་གཉིས་ཡིན་ཕྱིན་ཚང་མ་ལ་ཡང་ཐ་དད་ཟེར་གྱི་ཡོད་རེད། ད་ཚད་མའི་གཞུང་གི་ནང་ལོགས་ལ་གཅིག་དང་ཐ་དད་ཟེར་ཡ་དེ་ཨ་ནི་རྟོག་པ་ལ་དོན་སྤྱི་མི་འདྲ་བ་སོ་སོ། དཔེར་ན་ཆོས་དེ་དང་དེ་ལ་དོན་སྤྱི་མི་འདྲ་བ་སོ་སོ་ནས་བཞག་ཡ་ཡོད་པ་ཡིན་ན་ཁོ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཆོས་དེ་དང་དེ་ལ་ཡང་ཆོས་དེ་དང་དེ་ལ་ཡང་དོན་སྤྱི་མི་འདྲ་བ་སོ་སོ་ནས་བཞག་ཡ་ཡོད་པ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། འོ་ཡ། ཐ་དད་ཟེར་དགོས་ཡོད་རེད། ད་ཆོས་དེ་དང་དེ་ལ་དོན་སྤྱི་མི་འདྲ་བ་སོ་སོ་བཞག་ཡ་མེད་མཁན་ཅིག་ཡིན་པ། ཨ་ནི་ཁོ་ལ་གཅིག་ཟེར་གྱི་ཡོད་རེད། ན་བུམ་པ་དང་བུམ་པ་ཟེར་ལབ་པ་ཡིན་ན། བུམ་པ་གཉིས་ལ་དོན་སྤྱི་མི་འདྲ་བ་སོ་སོ་ནས་བཞག་ཡ་མེད་པ་ཡིན་ཙང་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཁོ་ལ་ཡང་བུམ་པ་དང་བུམ་པ་གཉིས་ཡིན་ཟེར། དཔེར་ན་བུམ་པ་དང་ཀ་བ་འདྲ་པོ་ཅིག་བུམ་པ་དང་གསེར་བུམ་ཡིན་པ་ཡིན་ན་ཁོ་གཉིས་ཐ་དད་ཡིན་ཟེར་ཡ་དེ། ཨ་ནི་རྟོག་པ་ལ་ཡང་དོན་སྤྱི་མི་འདྲ་བ་སོ་སོ་ཆགས་ཀྱི་ཡོད་པ་ཡིན་ཙང་། དེའི་ཆ་ནས་རྟོག་པ་ལ་དོན་སྤྱི་ཟེར་དུས་སྣང་བ་སོ་སོ་ནས་མི་འདྲ་བ་ཆགས་ཀྱི་ཡོད་པ་ཡིན་ཙང་། དེའི་ཆ་ནས་ཁོ་གཉིས་ཐ་དད་ཡིན་ཟེར་གྱི་ཡོད་རེད། ཚད་མའི་གཞུང་གི་ངོས་ནས་འགྲེལ་བཤད་རྒྱབ་སྟངས་དེ་རེད། 那还有呢，就是接下来就是在名相解释里面呢，解释到一还有异的时候呢，就是我们现在在经部中呢，就是解释到一和异的时候呢，就是如同我们前面所讲述到、之前所讲述到的一和相异的差别呢，就是个别之法呢，这两者是个别之法的话，它就是相异。那如果呢是非个别之法的话呢，它就会是一。那这个呢是在经部中他解释的时候呢，就是用这种比较容易理解的方式呢来做解释。那等到了量论的部分呢，那量论在解释一还有相异的时候呢，他就讲到说，当现起它的异共相的时候呢，如果说这两者所现起的异共相是不同的异共相的时候，就表示说这两者呢是相异的，它是以异共相呢来做解释。就比如说我们讲到说瓶子和瓶子，瓶子和瓶子现起的异共相呢都一样的缘故呢，所以瓶子和瓶子呢是一。那虽然说呢，瓶子和金瓶，那金瓶和瓶子虽然说两者呢都是瓶子，但是金瓶所现起的异共相，还有瓶子所现起的异共相呢是不一样的缘故，所以金瓶和瓶子二者呢是相异的。所以以量学来说呢，它是从异共相的角度呢，然后来去解释一还有相异的差别。 འོ་དེ་འདྲ་རེད། བྱས་ཙང་ང་ཚོ་བསྡུས་གྲྭའི་ནང་ལ་ཡང་ད་འདི། བསམ་བློ་བཏང་པ་ཡིན་ན་གཅིག་དང་ཐ་དད་ཟེར་ཡ་འདི་གཅིག་པ་སྒྲ་གཅིག་པ་དང་དོན་གཅིག་པ་དོན་གཅིག་པ་ཡིན་ན་གཅིག་ཟེར་གི་རེད། སྒྲ་དང་དོན་གཉིས་ཀ་གཅིག་པ་མ་ཡིན་ན་དེ་ཟེར་ལབ་དགོས་རེད། བུམ་པ་ཟེར་ལབ་པ་ཡིན་ན་སྒྲ་གཅིག་པ་རེད་ལ་དོན་དག་ཡང་གཅིག་པ་རེད། ཨ་ནི་བུམ་པ་དང་གསེར་བུམ་ལབ་པ་ཡིན་ན་སྒྲ་གཅིག་པ་ཡང་མ་རེད་དོན། ཨོ། རིན་པོ་ཆེ་དེ་པར་རོ་ཅི་ལན་ཡག་པོ་མི་འདུག་དེ་གསལ་པོ་གོ་མ་སོང་། ཨ་ནི་ད་དེ་སྒྲ་དང་དོན་གཅིག་པ་ན་དེའི་ཆ་ནས་ནི་གཅིག་པ་ཟེར་ལབ་ཆོག་གི་རེད། སྒྲ་གཅིག་པ་དོན་གཅིག་པ་སྒྲ་དང་དོན་གཅིག་པ་ཡིན་པ་ཡིན་ན། བ་རྒྱ་གར་སྐམ་གྱི་སྐད་ཅིག་དང་། ཨོ་རིན་པོ་ཆེ་དེ་ད་ལྟ་ཏོག་ཏོག་དེ་འདྲའི་ཆད་འགྲོ་གི་འདུག་རིན་པོ་ཆེ་དེ་སྒྲ་ཐོན་གྱི་འདུག་ཡིན་ན་དེ་པར་རོ་གཅིག་གང་ག་གསལ་ལ་མ་གསལ་ལ་དེ་འདྲ་ཅིག་ཚིག་ཐོན་ནས་བཞག་ 那刚刚仁波切呢，就是说他现在那边的网络并不是很好，因为之前呢，他是请陶然从寺院那边呢，就是帮仁波切就是处理网络的问题，但是看来好像没有办法处理得很好，所以仁波切他现在直接找就是他现在住的这个地方的屋主呢，直接请屋主处理，所以请大家稍等一下。འོ་དེ་རེད། ད་དེ་ནས་ཡིན་དུས་ལགས་སོ། བྱས་ཙང་ད་གཅིག་དང་ཐ་དད་ཟེར་ཡ་དེ་རེད། གཅིག་དང་ཐ་དད་ཟེར་ཡ་དེ་ཨ་ནི་གཅིག་དང་ཐ་དད་ཟེར་ཡ་དེ་ད་ལས་སླ་པོ་ཐོག་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་སྒྲ་དང་དོན་གཅིག་པ་བྱས་ནས་ཨ་ནི་སྒྲ་དང་དོན་གཅིག་པ་ཡིན་པ་ཡིན་ན་རྗོད་བྱེད་ཀྱི་སྒྲ་གཅིག་པ་བྱས་ཨ་ནི་དོན་གཅིག་པ་བྱས། འོ་ད་དེ་འདྲའི་གཅིག་པ་ཡིན་པ་ཡིན་ན་ཨ་ནི་ཁོ་ག་རེ་རེད་ཟེར་ན་ཨ་ནི་གཅིག་ལབ་ཀྱི་ཡོད་རེད། དཔེར་ན་བུམ་པ་དང་བུམ་པ་ཟེར་ལབ་པ་ཡིན་ན་བུམ་པ་དང་བུམ་པ་ལབ་དུས་རྗོད་བྱེད་ཀྱི་སྒྲ་གཅིག་པ་རེད། དེ་ག་ནང་བཞིན་དོན་དག་གཅིག་པ་རེད། ད་དེ་ག་ནང་བཞིན་ཨ་ནི་བུམ་པ་དང་གསེར་བུམ་འདྲ་པོ་ཅིག་ལབ་པ་ཡིན་ན་རྗོད་བྱེད་ཀྱི་སྒྲ་ཁ་ཁ་རེད། བུམ་པ་ཟེར་ལབ་དུས་གསེར་བུམ་གོ་གི་མ་རེད། དེ་འདྲ་ཡིན་དུས་དེའི་ཆ་ནས་སྒྲ་གཅིག་པ་རེད་ཀྱི་ཡོད་མ་རེད། དེ་ནི་དོན་གཅིག་པ་རེད་ཀྱི་ཡོད་མ་རེད། འོ་ད་འོ་དེ་འདྲའི་གི་ཆ་ནས་ཨ་ནི་རྗོད་བྱེད་ཀྱི་སྒྲ་དང་དོན་གཉིས་ཀ་གཅིག་པ་ཡིན་པ་གཅིག་ལ་ཨ་ནི་ག་རེ་རེད་ཟེར་ན་དོན་གཅིག་ཟེར། འོ་ད་ཁ་ཚ་རྗོད་བྱེད་ཀྱི་སྒྲ་དང་དོན་གཉིས་ཀ་གཅིག་པ་ཡིན་པ་གཅིག་ལ་གཅིག་རྗོད་བྱེད་ཀྱི་སྒྲ་དང་དོན་གཉིས་ཀ་ཐ་དད་ཡིན་པ་དེ་ལ་ཨ་ནི་ཐ་དད་དེ་འོ་དེ་འདྲའི་གཅིག་ལ་བསམ་བློ་བཏང་ན་འགྲིག་གི་ཡོད་རེད། 那所以呢，我们如果总摄的话呢，就是提到说，一呢，就是它所发出的能诠声呢和意识两者呢都是完全一样的呢，那它就是一。那如果说能诠声呢和它的意识呢两者之间呢有一个是不同的话呢，那它就是相异的。那以瓶子来说的话呢，就是瓶子和瓶子呢，它能诠瓶子的声音呢和瓶子两者的意识呢都是一样的缘故，所以瓶子和瓶子呢是一。那瓶子呢和金瓶呢，能诠瓶子的声音和能诠金瓶的声音呢，两者是不一样的缘故，加上呢金瓶和瓶子的意识呢也不一样的缘故呢，所以瓶子和金瓶二者呢是相异的。 འོ་ད་དེ་འདྲ་ཅིག་རེད། ད་དེ་འདྲ་ཡིན་དུས་རྗོད་བྱེད་ཀྱི་སྒྲ་དང་དོན་གཅིག་པ། འོ་ད་དེ་འདྲ་རེད། དེ་ཡིན་དུས་རྗོད་བྱེད་ཀྱི་སྒྲ་གཅིག་པ་གཙོ་བོ་དེ་ད་དེ་ལས་ལས་སླ་ཤོས་དེ་བལྟས་པ་ཡིན་ན། དེ་ལས་དཔེ་ལས་སླ་ཤོས་བལྟས་པ་ཡིན་ན་རྗོད་བྱེད་ཀྱི་སྒྲ་གཅིག་པ་ཡིན་མིན་ལ་བལྟ་བཞག་ན་ཡག་ཤོས་དེ་རེད། དཔེར་ན་མི་རྟག་པ་དང་བུམ་པ་ཟེར་དུས་དོན་དག་གཅིག་པ་རེད་དེ། ཡིན་ན་ཡང་མི་རྟག་པ་དང་བུམ་པ་གཉིས་པོ་དེ་སྒྲ་གཅིག་པ་མ་རེད། མི་རྟག་པ་ཞེས་བརྗོད་པའི་སྒྲ་དེ་གིས་བུམ་པ་གོ་གི་ཡོད་མ་རེད། དངོས་སུ་གོ་གི་ཡོད་མ་རེད། བུམ་པ་ཞེས་བརྗོད་པའི་སྒྲ་དེ་གིས་མི་རྟག་པ་དངོས་སུ་གོ་གི་ཡོད་མ་རེད། དེ་མ་གོ་བ་ཡིན་ཙང་བུམ་པ་དང་མི་རྟག་པ་ག་ཚ་མི་རྟག་པ་དང་ག་ཚ་མི་རྟག་པ་དང་བུམ་པ་ཟེར་ཏེ་མི་རྟག་པ་དང་དངོས་པོ། དངོས་པོ་དང་མི་རྟག་པ་གཉིས་པོ་དེ་དོན་གཅིག་རེད། དོན་ལ་ཁྱད་པར་གང་ཡང་ཡོད་མ་རེད། ཡིན་མིན་ན་ཡང་མི་རྟག་པ་དང་དངོས་པོ་གཉིས་གཅིག་མ་ཡིན་ཟེར་ལབ་ཡ་དེ་གཙོ་བོ་ག་རེ་ལ་གོ་གི་ཡོད་རེད་ཟེར་ལབ་པ་ཡིན་ན་རྗོད་བྱེད་ཀྱི་སྒྲ་གཅིག་པ་མ་ཡིན་པ་ལ་གོ་གི་ཡོད་རེད། རྗོད་བྱེད་ཀྱི་སྒྲ་གཅིག་པ་མ་ཡིན་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་དངོས་པོ་ དངོས་ 那刚刚呢，仁波切是先解释到说，那如果我们要最容易呢去区别这两者是一呢还是相异呢，最好的方式呢就是看它能诠的声音呢是否是相同的。那就举到说无常和事物来说，虽然说无常和事物两者的意思呢是完全一模一样的，但是呢，能够诠释无常的声音呢，我们无法听到事物。那同样的呢，能够诠释事物的声音呢，我们也无法听到无常。所以尽管呢，无常和事物这两者的意思呢是一模一样的，但是因为能诠声有区别的缘故呢，所以这两者呢是相异的。所以判别最简单最方便的方法呢，就是看这两者的能诠声呢是否相同。如果呢，他们所发出来的声音呢，能够诠释的声音呢是一样的话呢，那它就是一。那如果发出来的声音呢是相异的话呢，那就是不一样的话呢，那这两者呢就是相异。那是我 འོ་ད་དེ་རེད། ད་འོ་གཅིག་དང་ཐ་དད་གཉིས་མཉམ་དུ་འགྲོ་ཚར་སོང་ང་། ད་གཅིག་དང་ཐ་དད་གཉིས་མཉམ་དུ་འགྲོ་ཚར་དུས་ད་རྫུན་པའི་གཅིག་དང་བདེན་པའི་གཅིག་ཟེར་ཡ་དེ། རྫུན་པའི་གཅིག་དང་བདེན་པའི་གཅིག་ཟེར་ཡ་དེ་གཅིག་ཟེར་ཡ་དེ་ལ་ཡང་སྒྲ་དོན་མི་འདྲ་བ་འཇུག་ས་དེ་ལ་10་ཡོད་བ། 10་འདི་ད་སྙན་གྲགས་ལགས་ཀྱིས་གསུངས་བཞག་ན་སྙན་གྲགས་ལགས་ཀྱིས་ཕལ་ཆེར་10་ཡིན་ན་དོན་གཅིག་བརྩིས་པ་ཡིན་ན་11་ཆགས་ཀྱི་ཡོད་བ། འོ་ད་11་བརྩིས་ཡོད་དེ་ཨ་ནི་སྙན་གྲགས་ལགས་ཀྱིས་ཕར་ཅིག་གསུངས་བཞག་ན་ཕལ་ཆེར་འགྲིག་གི་ཡོད་ཀྱི་རེད། ངས་ཡང་བསྐྱར་ད་སྔན་མ་ལབ་ཚར་རྒྱུ་དེ་ང་ཞེ་པོ་ཞེ་པོ་ཡང་བསྐྱར་དེ་ཨང་ཀི་བང་རིམ་དེ་ངས་དྲན་གྱི་མི་འདུག་说，那就是我们在解释到一还有异的时候呢，那就是同样的呢，我们上一堂课有讲说，讲到一的时候呢，会提到就是11种不同的这个一，那就讲述到呢，第一个呢就是反体一，那第二个呢就是质一，第三个呢自性一，第四个体性一，第五个同性一，第六个反体同类一，第七个质同类一，第八个成住一，第九个成住同质一，第10个观待实境自性成住同质一，还有第11个呢，就是异一。 འོ་ད་དེ་འདྲ་ཅིག་རེད་ཡ། ད་དེ་ནས་འོ་ལགས་སོ། ད་དེ་ནས་དེ་འདྲ་ཅིག་རེད། ད་འདིར་འགྲེལ་བཤད་དེ་ཚོ་ང་ཚོ་རྗེས་ལ་ཅིག་རེད་སོང་ན་འདྲ་རྒྱུ་བྱས། ད་ད་ལྟ་ང་ཚོ་མིང་བྱང་འདི་11་དེ་ཡོད་པ་དེ་ངས་འགྲེལ་བཤད་དེ་བརྒྱབ། ད་དེའི་ནང་ནས་11 15་པ་དེ་ཁ་ཚ་14 13་པ་དེ་རེད། 13་པ་དེ་རྫུན་པའི་གཅིག་དང་བདེན་པའི་གཅིག་ཟེར་ཡ་དེ་རེད། རྫུན་པའི་གཅིག་དང་བདེན་པའི་གཅིག་ཟེར་ཡ་དེ་སྐབས་འདིར་མདོ་སྡེ་པའི་ལུགས་གཞི་བཞག་བྱས་ནས་བསྡུས་ར་གི་ལུགས་གཞི་བཞག་བྱས་པ་ཡིན་ན། རྫུན་པའི་གཅིག་ཟེར་བའི་དེ་རྫུན་པ་ཟེར་ཡ་དེ་ག་རེ་ལ་གོ་གི་ཡོད་རེད་ཟེར་ན། སྐད་ཅིག་སྐད་ཅིག་གིས་མི་འཇིག་པ་རྟག་པ་ལ་ཡ་རྫུན་པ་ཟེར་གི་ཡོད་རེད། རྟག་པ་དང་རྫུན་པ་གཉིས་དོན་གཅིག་རེད། རྫུན་པ་ཟེར་དུས་ཀུན་རྫོབ་བདེན་པ་ལ་གོ་གི་ཡོད་རེད། ཀུན་རྫོབ་བདེན་པ་དང་རྟག་པ་གཉིས་དོན་གཅིག་རེད། བྱས་ཙང་ཨ་ནི་ཡ་བདེན་པ་རྫུན་པའི་གཅིག་དང་བདེན་པའི་གཅིག་དེ་མཉམ་དུ་རེད། བདེན་པའི་གཅིག་ཟེར་དུས་བདེན་པ་ཟེར་ཡ་དེ་དོན་དམ་བདེན་པ་ལ་གོ་དགོས་རེད། དོན་དམ་བདེན་པ་ལ་གོ་ནས་ད་གང་ལྟར་ཡིན་ནི་ཨ་ནི་ཆོས་ག་འདྲས་ཅིག་ཡིན་ན་ཡང་རྟག་པ་དང་དངོས་པོ་གཉིས་མ་གཞི་ཡོད་མ་རེད། དེ་ཡིན་དུས་གཅིག་ཡིན་ན་ཡང་མིན་ན་རྟག་པ་ཡིན་ངེས་ཀྱི་གཅིག་ཡིན་དགོས་ཀྱི་ཡོད་རེད། ཡང་མིན་ན་དངོས་པོ་ཡིན་ངེས་ཀྱི་གཅིག་ཡིན་དགོས་ཀྱི་ཡོད་རེད། བྱས་ཡིན་ཙང་དངོས་པོ་ཡིན་ངེས་ཀྱི་གཅིག་ཡིན་ངེས་དེ་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན་བདེན་པའི་གཅིག་ཟེར་གྱི་ཡོད་རེད། རྟག་པ་ཡིན་ངེས་ཀྱི་གཅིག་ཡིན་ངེས་དེ་ལ་ག་རེ་ཟེར་དགོས་རེད་ཟེར་ན་རྫུན་པའི་གཅིག་ཟེར་གྱི་ཡོད་རེད། འདི་རྫུན་པ་དང་བདེན་པ་ཟེར་ཡ་འདི་དབུ་མ་པ་གི་ལུགས་ལ་སྣང་ཚུལ་དང་གནས་ཚུལ་མཐུན་དང་མ་མཐུན། སྣང་བ་དང་གྲུབ་དང་མ་གྲུབ་པ་གི་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། 那就是关于这11种一的呢，11种一的这个解释呢，那我们今天这边呢就不多做解释。那接下来呢，看到就是上次所讲到的，就是第13个还有第14个呢，就是虚伪一还有谛实一。那因为呢，现在所解释的部分呢是经部宗。那经部宗呢，在讲到虚伪的时候呢，它所指的呢，就是非刹那刹那坏灭的法，也就是呢，虚伪它和常呢是同义的。那同样呢，只要是虚伪的话呢，它就是世俗谛。那讲到虚伪的时候呢，就会讲到谛实。那这里的谛实呢，所指的呢，就是指胜义谛，也就是呢无常的法类。因为我们知道说，只要是存在的法类，它要么呢就是常，要么呢就是无常。所以虚伪一跟谛实一呢，它最主要所讲述的呢，就是它的体性呢是常的时候，它的体性是常又是一的时候呢，那它就是虚伪一。它的体性呢，如果是无常又是一的时候呢，那它就是谛实一。那所以在这里讲的虚伪跟谛实呢，并不是像说中观宗在讲述到说，哦，我们所显现的跟它真实存在的方式呢是不同的呢，称之为是虚伪，并不是这种解释的方式，完全就是以说诸法在成立的时候呢，要么就是常法，要么呢就是无常法。那只要非刹那刹那坏灭的呢，那就是虚伪的，也就是世俗谛。那如果说诸法呢是刹那刹那坏灭的呢，那它就是谛实，也就是胜义谛。 ཨོ་ད་དེ་འདྲ་རེད། ད་དེ་ནས་རྫུན་པའི་གཅིག་དང་བདེན་པའི་གཅིག་རེད་སོང་ཨ། ད་རྫུན་པའི་ཐ་དད་དང་བདེན་པའི་ཐ་དད་ཟེར་ཡ་དེ་གཅིག་པ་གཅིག་རྐྱང་རེད། རྫུན་པའི་ཐ་དད་ཟེར་དུས་རྫུན་པ་ཟེར་ཡ་དེ་ཀུན་རྫོབ་བདེན་པ་ལ་གོ། བདེན་པ་ཟེར་ཡ་དེ་དོན་དམ་བདེན་པ་ལ་གོ། ད་གཅིག་ཡིན་ན་ཡང་མིན་ན་རྟག་པ་ཡིན་ངེས་ཀྱི་གཅིག་ཡིན་དང་ཡང་མིན་ན་དངོས་པོ་ཡིན་ངེས་ཀྱི་གཅིག་མ་གཏོགས་འགྲོ་ས་མེད་རེད་པ། དེ་ནང་བཞིན་ཐ་དད་ཡིན་པ་ཡིན་ན་ལ་ཡང་ཡང་མིན་ན་རྟག་པ་ཡིན་ངེས་ཀྱི་ཐ་དད་ཡིན་དགོས་ཀྱི་རེད། ཡང་མིན་ན་དངོས་པོ་ཡིན་ངེས་ཀྱི་ཐ་དད་ཅིག་དགོས་ཀྱི་ཡོད་རེད། དངོས་པོ་ཡིན་ངེས་ཀྱི་ཐ་དད་ཡིན་ངེས་དེ་ལ་ཡང་ཨ་ནི་ག་རེ་ལབ་ཀྱི་ཡོད་རེད་ཟེར་ན་བདེན་པའི་ཐ་དད་ཟེར་གྱི་ཡོད་རེད། ཨ་ནི་རྟག་པ་ཡིན་ངེས་ཀྱི་ཐ་དད་དེ་ལ་ཡང་རྫུན་པའི་ཐ་དད་ཟེར་ལབ་ཀྱི་ཡོད་རེད། བྱས་ཙང་རྫུན་པའི་ཐ་དད་དང་བདེན་པའི་ཐ་དད་ཟེར་ཡ་དེ་རྫུན་པ་ཡིན་པ་གང་ཞིག་ལ་ཟེར་དགོས་རེད། ལུགས་དེ་ལ་དཔེར་ན་བསྡུས་རབས་ཀྱི་ང་ཚོ་མདོ་སྡེ་པའི་གི་ལུགས་གཞི་བཞག་སྐད་ཆ་བཤད་ཀྱི་ཡོད་རེད་བ། བྱས་ཙང་རྫུན་པ་ཟེར་དུས་རྟག་པ་ཡིན་པ་གང་ཞིག་ལ་ཐ་དད་ཡིན་པ་དེ་ལ་ཨ་ནི་རྫུན་པའི་ཐ་དད། ཨ་ནི་ག་ས་བདེན་པའི་ཐ་དད་ཟེར་དུས་བདེན་པ་དོན་དམ་བདེན་པ་དེ་ཡིན་པ་གང་ཞིག་ལ་ཨ་ནི་ཐ་དད་ཡིན་པ་དེ་ལ་བདེན་པའི་ཐ་དད། རྫུན་པའི་ཐ་དད་དང་རྫུན་པའི་ཐ་དད་ཟེར་དུས་འདུག་བྱས་ནས་ལབ་ཀྱི་ཡོད་རེད། གོ་བ་གང་ག་དེ་དེ་གོ་བ་ཨ་མ་ཏིག་ཏིག་དེ་ག་བ་ལ་བབས་དགོས་རེད་ཟེར་མ་ནོར་ཡ་འཁྲུག་ས་དེ་ག་བ་ལ་འཁྲུག་གི་ཡོད་མ་རེད་ཟེར་ན། རྫུན་པ་དང་བདེན་པ་ཟེར་ཡ་དེ་རྫུན་པ་དེ་ཀུན་རྫོབ་བདེན་པ་རྟག་པ་དང་དོན་གཅིག་བདེན་པ་དོན་དམ་བདེན་པ་དང་དངོས་པོ་གཉིས་དོན་གཅིག་དེ་བསམ་བློ་བཏང་ན་ཨ་ནི་འཁྲུག་ཡ་ཡོད་མ་རེད། 那同样的呢，第15还有16个呢，讲到说虚伪异还有谛实异，就是虚伪相异和谛实相异。那同样呢，虚伪的解释呢，就是如同上述所说，它也就是世俗谛，也就和常法呢是同义的。那谛实呢，它所指的呢就是胜义谛，那也就是和无常法呢是同义的，所以只要是常又是相异的呢，那它就是虚伪相异。那是无常又是相异的呢，它就是谛实相异。所以呢，我们在讲到这里的，就是经部中所讲到的虚伪异、谛实异，或是虚伪相异、谛实相异呢，我们只要搞清楚，就是虚伪所指的就是胜义谛，虚伪所指的呢是世俗谛，也就是常法。那谛实呢所指的就是胜义谛，也就是无常法的话呢，那我们就不会搞错了。 ཨོ་ད་དེ་འདྲ་རེད། ད་དེ་ནས་འདི་བ་དེ་ལ་ཡང་སྤྱི་མཚན་དང་བུམ་པའི་ལྡོག་པ་ཟེར་ཡ་དེ། སྤྱི་མཚན་ཟེར་ཡ་དེ་ལ། སྤྱི་མཚན་ཟེར་ཡ་དེ་ནང་ལ་17པ་དེ་རེད་འདུག་ཨ། སྤྱི་མཚན་ཟེར་ཡ་དེ། སྤྱི་མཚན་ཟེར་དུས་ཁོ་དང་མཉམ་དུ་རང་མཚན་ཟེར་སླེབས་ཡོང་གི་རེད། དཔེར་ན་ང་རང་ཚོ་ཡིན་པ་དང་མ་ཡིན་པ་མཉམ་དུ་སླེབས་ཀྱི་རེད། ཡོད་པ་དང་མེད་པ་མཉམ་དུ་སླེབས་ཀྱི་རེད། གཅིག་དང་ཐ་དད་གཉིས་མཉམ་དུ་སླེབས་ཀྱི་འདུག་ཨ། དེ་ནང་བཞིན་བྱས་ནས་རང་མཚན་དང་སྤྱི་མཚན་ཟེར་ཡ་དེ་ཁོ་གཉིས་གཉིས་མཉམ་དུ་སླེབས་དགོས་པ་རེད། རང་མཚན་བཤད་སོང་ན་སྤྱི་མཚན་བཤད་ཀྱི་རེད། སྤྱི་མཚན་བཤད་ན་རང་མཚན་བཤད་ཀྱི་རེད། དེ་ཡིན་དུས་ད་ལྟ་འདིའི་སྐབས་སུ་བབ་པ་སྤྱི་མཚན་ཟེར་ཡ་དེ་ག་རེ་ལ་གོ་དགོས་རེད་ཟེར་ན་རྟག་པ་དང་དོན་གཅིག་རེད། ད་འདི་སྤྱི་མཚན་ཟེར་ཡ་འདི་ཡ་གིའི་སེམས་ཙམ་པ་དང་དབུ་མ་པ་གི་སྤྱི་མཚན་གྱི་འགྲོ་སྟངས་དེ་ཁ་ཁ་རེད། འདི་ང་ཚོས་རྗེས་མ་བཤད་རྒྱུ་བྱས། ད་ད་ལྟ་འདིའི་སྐབས་སུ་སྤྱི་མཚན་ཟེར་ཡ་འདི་རྟག་པ་ཡིན་པ་གང་ཡིན་པ་དེ་ལ་སྤྱི་མཚན་ཟེར་གྱི་ཡོད་རེད། རྟོག་པས་ཀྱིས་བཏགས་པ་ཙམ་ཟེར་གྱི་ཡོད་རེད། རྟོག་པས་བཏགས་པ་ཙམ་ཟེར་ཡ་འདི་སྤྱི་མཚན་ཟེར་ཡ་འདི་གི་སེམས་ཙམ་པའི་གི་ག་ད་མདོ་སྡེ་པའི་གི་ལུགས་ལ་སྤྱི་མཚན་ཟེར་ཡ་འདི་རྟོག་པས་བཏགས་པ་ཙམ་ཟེར་གྱི་ཡོད་རེད། རྟོག་པས་བཏགས་པ་ཙམ་ཟེར་ཡ་འདི་གི་ཙམ་སྒྲ་འདི་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་དོན་བྱེད་ནུས་པ་དེ་བྱེད་ཀྱི་ཡོད་རེད། དོན་བྱེད་མི་ནུས་པའི་ཆོས་ཅིག་ལ་གོ་གི་ཡོད་རེད། འོ་དེའི་ཆ་ནས་བྱས་ཙང་སྤྱི་མཚན་གྱི་མཚན་ཉིད་ཁོ་རང་ལ་རྟོག་པས་ཀྱིས་བཏགས་པ་ཙམ་ཟེར་ཡ་འདི་གི་སྤྱི་མཚན་ལ་རྟོག་པས་བཏགས་པ་ཙམ་ཟེར་ཡ་འདི་གི་མདོ་སྡེ་པའི་གིས་ལབ་ཀྱི་ཡོད་རེད། སེམས་ཙམ་པའི་གིས་ལབ་ཀྱི་ཡོད་རེད། དབུ་མ་པ་གིས་ལབ་ཀྱི་ཡོད་རེད། ཡིན་ན་ཡང་སེམས་ཙམ་པའི་མདོ་སྡེ་པའི་གིས་རྟོག་པས་བཏགས་པ་ཙམ་ཞེས་པའི་ཙམ་སྒྲ་འདི་གིས་དོན་བྱེད་ནུས་པ་དེ་བཅད་ནས་དོན་བྱེད་མི་ནུས་པའི་ཆོས་དེ་ལ་གོ་གི་ཡོད་རེད། དེ་ཡིན་དུས་སྤྱི་མཚན་དང་རྟག་པ་གཉིས་དོན་གཅིག་ཡིན་ཟེར་གི་ལབ་དགོས་ཡ་རྒྱུ་མཚན་དེ་དེ་ལ་ཐུག་གི་ཡོད་རེད། 那接下来呢，就讲到第17个共相。那我们在讲到共相的时候呢，会连同自相呢一起做解释。就如同讲到一的时候呢，会讲到相异；那讲到虚伪的时候呢，会讲到谛实。那讲到共相的时候呢，会讲到自相。那在这里的共相呢，就是指经部中所谓的共相。那经部中所讲的共相呢，它和常法二者呢是同义的。那所以在这里所讲的共相呢，和应成派在讲的共相呢，它的意思呢是不一样的。那至于说应成派，就是中观应成派呢，它的解释呢，我们之后呢再来做解释。那这里所谓的共相呢，就是以经部中来说，它的共相是如何安立的呢？它所谓的共相呢，就是唯分别心所安立。那当然，我们在讲说唯分别心所安立的时候呢，经部中会讲到唯分别心所安立，唯识中也会，中观中也会。但是在经部中所讲的唯分别心所安立的这个唯字呢，它所要遮止的呢，就讲到说遮止有作用之法。所以遮止掉有作用之法之后呢，它所能表示的呢，那就是没有作用的法类嘛，那没有作用的法类就一定是常法。所以这边呢，经部中所讲的唯分别心所安立的唯字呢，是遮止掉有作用之法，所以就是指到说，只要是共相呢，它是唯分别心所安立，那遮止掉了有作用之法之后呢，那共相它就只能够是常法。 不好意思啊，我吃肚子饿。ས་ཐང་གི་ནི་དེའི་མདུན་ལ་བཞག་ནས་ཟ་སྙིང་བྲོ། ཨ་ནི་ཟ་བ་ཟ་བ་བསམ་ཟ་མ་ཐུབ་ནས་ལྷག་སོང་། 那仁波切刚刚是说呢，这个芭乐呢就放在他的面前呢，就放一段时间了。那那个时候呢，都想要吃，然后想着想着呢就忘记了。那到现在呢，真的是饿了，所以才开始吃。 哦，这个名字是芭乐，对对对，芭乐。印度的芭乐没有那么大，我们台湾的芭乐，然后很大的哦，很大，很大。ག་རེ་བྲིས་འདུག་དཔེ་གཅིག་བྲིས་ཤག་ཁོང་གིས་རིན་པོ་ཆེ་དེ་ཤིང་ཏོག་མང་སུ་མཆོད་ན་ད་གཟུགས་པོ་ཕན་གྱི་རེད་ཟེར། ཨ་ནི་ཧུའེ་ལེ་མཆོད་རོགས་བྱེད་ཟེར། ཁྱོད་རང་ཚོ་ངའི་ཤིང་ཏོག་ཟ་ཁྱོད་རང་ཚོ་མཆིལ་མ་མིད་པ་བཏང་ཡོད། 仁波切说他在吃水果，我们不要流口水。 ཨོ། ཡ་ལགས་སོ། ད་སྤྱི་མཚན་དང་རང་མཚན། ཨོ་དེ་རེད། ད་སྤྱི་མཚན་སྐད་ཆ་འདི་འགྲོ་ཚར་སོང་ཨ། སྐད་ཆ་འདི་འགྲོ་ཚར་སོང་ཨ། ད་འདིའི་རྗེས་ལ་བུམ་པའི་ལྡོག་པ་ཟེར་ཡ་དེ་རེད། ད་བུམ་པའི་ལྡོག་པ་ཟེར་ཡ་འདི་ད་ད་རེས་དེ་བཞག་གས། ལའོ། ལའོ། ཨ་ནི་ང་ཉུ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 ང་བྱས། ད་ད་ལྟ་ང་དགོན་པ་ལ་མེད། ས་ཆ་གཞན་པ་ཅིག་ལ་ཁུ་སིམ་པོ་བྱས་ཅིག་ལ་བསྡད་དེ་ཡོད་བ། བྱས་ཙང་དེ་ཡིན་དུས་ངལ་གསོ་རྒྱབ་ཡ་དེ་སྨན་པས་ཀྱིས་ངལ་གསོ་རྒྱབ་དགོས་རེད་ཟེར་ལབ་ཀྱི་འདུག་བྱས་ཙང་ངལ་གསོ་རྒྱབ་དགོས་རེད་ཟེར་ལབ་དུས་ཨ་ནི་ངའི་དུས་ཚོད་དེ་ག་ལེ་ག་ལེ་ཉུང་རུ། ད་དེ་དངོས་གནས་བྱས་ན་ཆུ་ཚོད་1་ཡིན་པའི་སྐད་ཆ་རེད་དེ། ད་ཁོ་དེ་དྲ་རྒྱ་དེ་གི་དེ་བྱས་ནས་ང་ཚོ་རེད་མ་སོང་ཨ། ཨ་ནི་སང་ཉིན་ནས་ང་ཚོ་གི་འདོན་པ་འདོན་ཡ་དེ་སྔོན་ལ་ཚར་བ་བྱས། ང་འདི་འདོན་པ་འདོན་བྱེད་དུས་ནི་ཡང་བསམ་བློ་མང་པོ་བཏང་ཡོང་དུས་ཡང་འདི་ཅིག་ཁོ་ངལ་གསོ་ཞེ་དྲག་ཐེབས་ཀྱི་མི་འདུག་འགྲེལ་བཤད་རྒྱབ་ཡ་དེ་ཡིན་པ་ཡིན་ན་ཁོ་ལ་འགྲེལ་བཤད་རྒྱབ་ཡ་ལ་ཁོ་ང་ནམ་རྒྱུན་འདི་སྒང་ལ་སྦྱངས་བསྡད་ཡོད་རེད་བ། དེ་འགྲེལ་བཤད་རྒྱག་ཡ་ལ་ཏོག་ཙམ་དྲག་བསྡད་མཁན་འདྲ་ཞིག་འདུག 那仁波切就说，今天呢，我们就先上到这边。那本来是跟大家说，就是能够上1个小时。那不过就是因为网络的问题呢，所以就没有办法刚好上到1个小时。那仁波切说，他现在呢，并没有住在寺庙里面，他是住在一个比较清静、比较幽静的地方。因为医生呢，也是跟仁波切说，就是要多休息，在一个幽静的环境里面。那所以仁波切说，下一堂课开始之前呢，就是大家先把就是课前的这个观想啊，还有这些修法呢，就是大家能够先自修。因为仁波切说，如果说在上课之前，因为医生提醒仁波切要多休息嘛，那如果说仁波切他在上课之前呢，再去做这些观想的话呢，他会比较耗费他的体力，他就没有办法好好休息。那对于说解释经文的这个部分呢，因为仁波切平常在三大寺的时候呢，串习的比较多，所以在解释这些经文的时候呢，他比较不会耗费这么大的体力。所以就是麻烦大家在上课之前呢，下一堂课大家在上课之前呢，就先把我们要做的这些课诵啊、观想，大家可以先自修，先把它完成。 ག་རེ་ཟེར། ཁོང་ཚོའི་ཐུགས་ཅིག་བྲིས་འདུག་ཁོང་ཚོ་གིས་ད་རིན་པོ་ཆེ་ད་ལྟ་ང་ཚོ་སློབ་ཚན་ཁྲིད་ཡ་དང་ད་ལྟ་རིན་པོ་ཆེ་མཇལ་བ་ལ་དངོས་གནས་དཔེ་དགའ་པོ་བྱུང་ཟེར་ནས། དེ་ཡང་དེ་ཐོག་ནས་ཡང་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན་ཟེར། ཨ་ནི་རིན་པོ་ཆེ་མྱུར་དུ་དྲག་པ་ལ་རེ་བ་ཡོད་ཟེར། ཨ་ནི་བཀྲ་ཤིས་བདེ་ལེགས། 加油，加油，不用担心，不用担心，加油，我们一起去，我11年的去个 ཁ་ས་ལོ་10་གི་སློབ་ཚན་འདི་ག་ཚོད་ལོ་10་གི་ཟེར་དགོས་ར། ད་ལོ་དགུ་བརྒྱད་དགུ་གི་སློབ་ཚན་འདི་ཆ་ཚང་མཐའ་སྐྱེལ་དགོས། ངས་མཐའ་སྐྱེལ་གྱི་རེད། སྐྱེལ་ཡག་གི་ང་ལ་སེམས་ཤུགས་ཡོད། 那仁波切就说我们大家一起加油，就是我们讲到说我们会安排就是大概10年左右的学制嘛，然后应该还有剩八九年。那仁波切说他的他的内心呢，他是觉得说，他一定是可以把这些整个五部大论的学制呢，就是完成的这个心力呢，人们却说他自己是，他有具备这样的心力，所以我们大家一起加油。 རྗེས་མ་ཁྱེད་རང་ཚོ་མདོ་དང་སྔགས་ཚང་མ་ལ་གོ་བ་ཡག་པོ་ཅིག་ཆགས་སོང་ན། ཨ་ནི་ཁྱེད་རང་ཚོ་བླ་མ་སུའི་སྐུ་མདུན་ལ་གསུང་ཆོས་ཞུ་ག་འགྲོ་བ་ཡིན་ནའི་ཚང་མ་ཁྱེད་རང་ཚོ་ཁོང་ཐུག་རེད། སོ་སོ་སོ་སོའི་སློབ་སྟོན་མདོ་སྔགས་ཀྱི་གཞུང་འདི་ཚོ་ལ་སོ་སོས་བལྟ་བ་ཡིན་ནའི་སོ་སོས་ཤེས་ཐུབ་ཡ། ཨ་ནི་བླ་མ་སུའི་སྐུ་མདུན་གསུང་ཆོས་ཞུས་པ་ཡིན་ནའི་གོ་ཐུབ་ཡ། འོ་ད་དེ་ངའི་དམིགས་ཡུལ་དང་རེ་བ་དེ་ཡིན། ཨ་ནི་ཁྱེད་རང་ཚོ་མ་འོངས་པ་ལ་ཨ་ནི་མི་གཞན་པ་ལ་བསླབ་ནས་ཐེ་ཝན་མི་མང་གི་ང་རང་ཚོ་ཐེ་ཝན་མི་མང་དང་རྒྱ་མི་华人 རྒྱ་རིགས་རྒྱ་མི་ཡིན་ནའི་རེད། ཐེ་ཝན་ཡིན་ནའི་རེད། ང་རང་ཚོ་རྐང་པ་ལ་ལངས་ནས་སོ་སོའི་རང་གི་སོ་སོའི་མི་རིགས་ལ་ཨ་ནི་ནཱ་ལེནྡྲ་གི་གཞུང་མདོ་སྔགས་ཀྱི་གཞུང་ཆ་ཚང་འགྲེལ་བཤད་རྒྱབ་ཐུབ་ཡ། སོ་སོ་རང་གི་སོ་སོ་རང་གི་རྐང་པ་སྒང་ལ་ལངས་ཐུབ་ཡ། འདི་གི་དམིགས་ཡུལ་མཐར་ཐུག་དེ་རེད། 那仁波切说呢，他最主要的心愿呢，或者说他心里面所期待的呢，就是希望大家经过了这所有的这个修学之后呢，这10年的这些修学之后呢，能够对于显密的教法呢，能够有一个大概的通达。那大家如果对显密的教法的意思呢，有一个大概的理解之后呢，那之后无论说是在哪一位善知识的跟前呢，去听闻佛法的时候呢，那自己呢，也都能够有特别的这些理解，也能够有特别的这些了知。那除此之外呢，就是当大家学习了这些，了解了意思之后呢，那也可以帮助就是同样语言的，同样是华文圈的这些法友呢，那我们也可以帮助他们，甚至说呢，也可以教导他们，就是让我们在建立教法之上呢，就是大家自己都能够出一份心力。那这个呢，是仁波切他最大的心愿。 བྱས་ཙང་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ། མི་རིགས་གཅིག་ཆོས་བརྒྱུད་གཅིག་གི་ལག་པ་ལ་ཡོད་མ་རེད། མི་རིགས་གཅིག་གི་ལག་པ་ལ་ཡོད་མ་རེད། རྒྱལ་ཁབ་གཅིག་གི་ལག་པ་ནང་པ་སངས་རྒྱས་པའི་བསྟན་པ་ཟེར་ཡ་དེ་མི་རིགས་གཅིག་གི་ལག་པ་ལ་ཡོད་མ་རེད། རྒྱལ་ཁབ་གཅིག་གི་ལག་པ་ལ་ཡོད་མ་རེད། ཆོས་བརྒྱུད་བྱེ་བྲག་པ་ཆོས་བརྒྱུད་བྱེ་བྲག་པ་གཅིག་གི་ལག་པ་ལ་ཡོད་མ་རེད། དགོན་པ་གྲྭ་ཚང་གཅིག་གི་ལག་པ་ལ་ཡོད་མ་རེད། མ་འོངས་པ་ལ་སངས་རྒྱས་ཀྱི་བསྟན་པ་དེ་སུས་འཛིན་ཐུབ་དང་མ་ཐུབ་དེ་བཤད་ཡ་ཡོད་མ་རེད། སུས་ཀྱིས་བཤད་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་ང་རང་ཚོ་ཨ་ནི་大陆 ནི་中国 跟我们台湾 རྒྱལ་ཁབ་ག་འདྲའི་ཅིག་ཡིན་པ་ཡིན་ནའི་ང་རང་ཚོ་ནང་ཆོས་ཀྱི་སློབ་སྦྱོང་སྦྱངས་ནས་མ་འོངས་པ་ལ་ང་རང་ཚོ་མི་རིགས་ཀྱི་སོ་སོའི་རང་གི་སོ་སོའི་མི་རིགས་ལ་ཡང་ཨ་ནི་བསྟན་པ་དང་སེམས་ཅན་ལ་ཞབས་ཕྱི་ཞུ་ཐུབ་ཡ་བསམ་བློ་བཏང་དགོས་རེད་མ་གཏོགས། ཇི་སྲིད་ནམ་གནས་བར་དུ་མི་རིགས་གཞན་པ་ཅིག་ལ་ཨ་ནི་རྐྱང་རྐྱང་རེ་བསྡད་ཡ་དེ་བསམ་བློ་བཏང་རྒྱུ་ཡོད་མ་རེད། 那我们在讲到说，所谓佛陀的圣教呢，它并不是说只靠一个教派，或说只靠一间寺庙，或说只靠一个人种，或者是说只靠一个国家呢，它就能够建立起来的。那至于是哪一种能够，哪一种人，或是哪一个种类呢，能够建立起佛教呢？这个都是很难说的。所以我们就是自己好好学习之后呢，然后能够以我们的能力呢，去承事，将来呢，我们能够去承事教法，或是承事众生呢，这个才是最重要的，而不是去区别说呢，就是哦，哪一些人，或者说他们呢才能够听，哪一些人呢不能够听。所以无论说呢，就是像是中国大陆的法友也好，或者说呢，在各地的华人也好呢，那我们能够一起呢，为这个圣教呢，能够留在世间呢，尽一份心力呢，那我们就要好好的去做努力。 ག་དུས་བར་དུ་མི་ལ་རེ་ནས་བསྡད་ཀྱི་ཡིན་པ། མི་ལ་རེ་མ་དགོས་ཡ་ཅིག་ང་རང་ཚོ་华人 གི་ང་རང་ཚོ་རང་གི་བཅོམ་ལྡན་འདས་ཀྱི་དགོངས་པ་ཨ་ནི་རྒྱ་གར་པཎ་གྲུབ་ཀྱི་གཞུང་དགོངས་པ་སོ་སོ་རང་གིས་ཤེས། སོ་སོ་རང་གིས་ཉམས་ལེན་བྱེད་ཐུབ་པ། སོ་སོ་རང་གིས་མི་ལ་བསླབ་ཐུབ་ཡ། ཨོ་ད་དེ་འདྲས་ཅིག་བསམ་བློ་བཏང་དགོས་རེད། དེ་ངའི་དམིགས་ཡུལ་དེ་ཡིན། 所以仁波切教导我们呢，仁波切他自己最主要的期待就是希望我们呢，就是将来就是在华语圈里面呢，我们在学习佛法的时候呢，不需要再去依靠着别人，可以透由我们华人彼此之间呢，就是对于圣教呢，能够彼此的扶持，然后呢，对于我们将来在阅读，就像是那烂陀这些圣者他们所著作的这些论点呢，我们可以透由自己的力量呢看懂，然后看懂之后呢，再去教导别人，然后为圣教呢有所付出。那这是仁波切对大家最大的期望。ཁྱེད་རང་ཚོ་རང་མགོ་ཐོན། ཁྱེད་རང་ཚོ་གིས་མི་ལ་སློབ་སྦྱོང་ཁྲིད་ཐུབ་ཡ། མི་ལ་བསླབ་ཐུབ་ཡ་ཅིག་ཆགས་ན། ད་ང་དམིགས་ཡུལ་དེ་འགྲུབ་ཚར། ངའི་རྨི་ལམ་དེ་འགྲུབ། གཞན་པ་ང་ལ་དགོས་ཡ་གང་ཡང་ཅིག་མེད། 那所以仁波切说呢，他最希望的就是说，大家能够好好的学习五部大论之后呢，那学好之后呢，不只说我们能够自己了解，然后能够进一步呢去帮助他人。那大家如果能够做到这一点呢，仁波切就觉得说他的心愿呢已经圆满了。 ཐུགས་རྗེ་ཆེ། 谢谢大家。 这个是我的梦到，梦想。 这是仁波切的梦想。 འོ་དེ་ཡ་ལགས་སོ། ཨ་ནི་བསྔོ་བ་དེ་གནང་རོགས་གནང་། 那我们接下来呢，就回向，我们就将今日呢所有闻法的功德，回向世尊的圣教能够长久住世，特别是三界法王宗喀巴大师的圣教能够长久住世，源远流长。那我们也回向尊者，还有一切和我们具法缘的上师，能够法体安康，长久住世，他们的心愿能够早日成办。那除此之外呢，所有持教的大善知识也能够法体安康，长久住世，他们的心愿也能够早日成办。那对社会有贡献的这些人呢，无论说他是否有宗教信仰，或是没有宗教信仰，或者说他无论是佛教徒或是非佛教徒呢，那我们都祈愿他们的所愿呢，能够快速的成办，他们也能够长寿无病。那除此之外呢，我们祈愿一切所有的国土呢，没有任何的战乱以及疾疫。那特别呢，就是希望现在新冠肺炎呢，能够早日洗除。那总之呢，就是将我们三世所积的一切善根回向给一切的有情。那祈愿一切有情呢，都能够早日成就佛果位。 འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ 文殊、卢师两书法，大恨普贤菩萨亦如是。为能随从彼等清净觉，我将此等善根皆回向。三世一切善逝圣者众，所作任何殊胜皆回向。我愿将此一切众善根，未行普行善行皆回向。所有礼赞供养佛如来，请佛久住世间转法轮，学习忏悔等诸妙善根，回向一切众生及佛道。愿此学人环绕国土中，一切利益安乐根源处。观音自在灯经甲寿尊，莲足坚固直至三有尽。至心显密教法彻，善执维生顶上缘，智慧礼藏事业圆，众生导师愿久住。祈愿至尊上师吉长寿，净善事业广传十方界。神会教法能光十三地，消除有情黑暗常安住。总是愿令善逝皆欢喜，令获得佛益之广闻。如来圣教遍扬于十方，修行所作妙善皆究竟。吉祥上师愿长寿，遍虚空界生善乐，自他净罪而集之，快速成就佛果地。父母有情俱安乐，一切恶趣恒时空。菩萨任随住何处，彼等心愿皆成办。乃至有虚空，以及众生住，愿无住世间，尽除众生苦。 འོ་ཡ། ཆོས་ཉན་འདྲ་ལ་谢谢大家，谢谢。 ལགས་སོ། རིན་པོ་ཆེ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། 大家谢谢。 谢谢仁波切，谢谢仁波切，谢谢仁波切，感恩瑜伽老师，谢谢。 仁波切，法体安康，长久住世。 谢谢。 仁波切，谢谢。